རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2025ཟླ་བ་3པའི་ཚེས་22རེས་གཟའ་སྤེན་པའི་གི་ཉིན་དེ་རེད། དེ་རིང་གི་ལན་གཅིག་གསན་རོགས་གནང་མཁན་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་དྲུག་པའི་ཚོགས་ཐེངས་དང་པོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡིག་ཆ་ཨང་22པ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞིའི་ཁྲིམས་འཆར་བཏོན་གནང་པ་ཞིག་གཤམ་ལ་གཟིགས་གསོལ་ཡོང་བ་ཞུ། ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་ཡིག་ཆ་21པ་དེ་དོན་ཚན་18ཀྱི་ནང་གསེས་གསར་འཇུག་ལྔ་པ་དེ་ལ་འགྲེལ་བཤད་ཅིག་གནང་དགོས་ཆགས་སོང་། དེ་འདི་ད་ལྟ་བརྗོད་པ་དང་པོ་དེ་སྒོ་ཕྱེ་ནས་བཞག་བཞག་ཡིན་ཞུ་ཡ་ཡིན། དེ་རིང་གི་ལས་རིམ་ཨང་གྲངས་གཉིས་པ་དེ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་ཅན་གྱི་སྒྲིག་གཞི་ཡིག་ཆ་22པ་ཟེར་བ་ན་ཁྲིམས་འཆར་འདོན་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22དེ་སྙན་སྒྲོན་མ་ཞུས་གོང་ལ་འགྲེལ་བཤད་ཕྲན་བུ་ཅིག་ཞུས་པ་ཡིན་ན། དེ་སྙན་སྒྲོན་ཞུས་པའི་སྐབས་ལ་ཨ་ནི་དགོས་པ་དང་དམིགས་ཡུལ་དེ་ཚོ་ཞལ་གསལ་རུ་འགྲོ་ཡས་ཀྱི་རེ་བ་བྱས་ནས་ཞུ་གི་ཡོད། ད་སྤྱི་བཏང་མི་གཅིག་གི་མི་ཚེ་ནང་ལ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ང་རང་ཚོ་དེ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་གོད་ཆག་དང་བར་ཆད་དེ་འདྲ་འདྲ་མི་འདྲ་འཕྲད་མ་སྲིད་པ་མ་རེད། མ་འོངས་པ་ཡིན་ནའི་ང་ཚོ་གནས་སྟངས་སྡུག་ས་སྡུག་ས་ནས་བྱས་བྱས་ཨ་ནི་ག་རེ་ཡོང་ས་རེད། དེ་ཚོ་ལ་ད་ལྟ་ནས་ཨ་ནི་སྔོན་འགོག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོའི་སྔོན་རྩིས་སྒྲིག་གཞི་གི་འགྲོ་སྟངས་ཤིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་སྔོན་རྩིས་གང་ཡིན་པ་ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ། གྲོས་ཚོགས་ནས་བཀའ་འཁྲོལ་མ་ཐོན་པ་ཡིན་ན་འགྲོ་སོང་བཏང་མ་ཆོག་ཡ་དེ་གསལ་པོ་བཀོད་ཡོད་རེད། དེ་དེ་བཞིན་བཞིན་འགྲོ་དགོས་ཀྱི་ཡོད་རེད། གྲོས་ཚོགས་ཡོད་པའི་སྐབས་ལ་ཨ་ནི་ཆ་ཚང་ཅིག་ང་ཚོ་དེ་ནང་བཞིན་འགྲོ་དགོས་ཀྱི་ཡོད་རེད། དེ་ནང་བཞིན་འཛིན་སྐྱོང་སྒྲིག་གཞི་ནང་ལོགས་ནས་སོ་སོ་སོ་འགྲོ་དགོས་ཡ་དེ་གས་དེ་འགྲོ་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ཅིག་ད་ང་ཚོའི་དུས་ཚོད་ལ་སྟབས་ཡོང་མདོག་ཁ་པོ་མ་རེད། ཡིན་པ་ཡིན་ནའི་མ་འོངས་པ་དུས་ཚོད་ཆ་མེད་ལ་ཡང་ཨ་ནི་གནས་སྟངས་དེ་འདྲའི་ཡོང་མ་སྲིད་པ་དེ་འདྲའི་མིན་པའི་སོང་ཙང་ད་ལྟ་ནས་ཅིག་ང་ཚོ་འཛིན་སྐྱོང་ངོས་ནས་དཀའ་ངལ་ག་རེ་ག་རེ་འཕྲད་སྲིད་ས་རེད། བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་ཨ་ནི་གནས་ཐུབ་ཡ་དང་། བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་ད་འཛིན་སྐྱོང་གི་ཆ་ཤས་དེ་ཨ་ནི་ང་ཚོ་གྲོས་ཚོགས་དང་དེ་ཚོ་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཁོ་ཆབ་སྲིད་ཀྱི་སྡིངས་ཆ་རེད། སྐད་ཆ་བཤད་ས་རེད། ང་ཚོ་བློ་མཐུན་མ་མཐུན་ཡོང་གི་རེད། མཚམས་རེ་གནས་སྟངས་དེ་འདྲའི་ཆགས་མི་སྲིད་པ་མ་རེད། ཡིན་ནའི་འདི་ཁྱད་པར་གང་ཡོད་མ་རེད། ཡིན་ནའི་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས་འཛིན་སྐྱོང་གི་སྡེ་ཚན་དེ་གས་དེ་ཨ་ནི་རྒྱ་གར་གཞུང་ལ་ཡང་དེབ་སྐྱེལ་བྱས་བཞག་པ་ནང་བཞིན་བྱས་ནས་ལག་བསྟར་མུ་མཐུད་ནས་འགྲོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ནང་ལ་ད་government shutdown ཟེར་ནས་ད་གྲོས་ཚོགས་ཀྱི་དངུལ་བཀའ་འཁྲོལ་མེད་ན་གཞུང་སྒོ་རྒྱག་དགོས་རེད་ཟེར་ཡ་སྐད་ཆ་དེ་འདྲའི་ད་ལྟའི་ང་ཚོའི་གནས་སྟངས་ལ་གོ་བ་དེ་འདྲའི་ལེན་ཆོག་ཡ་ཅིག་ཡོད་རེད། རྒྱབ་མཁན་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གཅིག་གི་གནས་སྟངས་ཆགས་པ་ཡིན་ན། རང་བཙན་ཡོད་མཁན་གྱི་ལུང་པ་ཅིག་ཡིན་ན་ཁོ་ཡང་བསྐྱར་སྒོ་ཕྱེ་ཡ་གི་ལམ་ཁ་ཆ་ཚང་ཡོད་རེད། གཞུང་སྒོ་བརྒྱབ་རེད་ཟེར་དུས་ཙམ་པ་ལ་100%རྒྱབ་ཀྱི་ཡོད་མ་རེད། ཚན་པ་ཁག་ཅིག་ལ་དངུལ་འགྲོ་སོང་བཏང་ཡ་དེ་མུ་མཐུད་ནས་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་གནས་བབ་ལ་ད་གལ་སྲིད་འཛིན་སྐྱོང་གི་ངོས་ནས་དཀའ་ངལ་ཅིག་འཕྲད་བྱས་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་མ་ཐུབ་ཡ་དང་། ཨ་ནི་ད་ལྟའི་གི་སྒྲིག་གཞི་གཞིར་བཟུང་གི་ཡང་གྲོས་ཚོགས་ཀྱི་ངོས་ནས་དཀའ་ངལ་ཞིག་འཕྲད་བྱས་ད་ལྟ་ང་ཚོ་འགྲོ་སྟངས་དེ་འགྲོ་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་པ་འདྲ་བྱས་ན། ཨ་ནི་དེ་ལ་ཡ་སྒོ་བརྒྱབ་ཟེར་ཡ་གི་ཐ་སྙད་འདྲ་བོ་དེ་འདྲ་བེད་སྤྱོད་བཏང་ན། ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་སྒྲིག་འཛུགས་འདི་བསྐྱར་གསོ་བྱེད་མཁན་སུ་གཅིག་ཡོད་མ་རེད། སྒྲིག་འཛུགས་གཞན་པ་ཡིན་ན་དམངས་གཙོའི་ཀ་བ་གསུམ་ཡོད་རེད། དེའི་སྒང་ལ་ཡ་སྲིད་འཛིན་དང་འདུག་བྱས་ནས་སྒྲིག་འཛུགས་ཀྱི་ཐེ་ཇུས་བྱེད་མཁན་ཡོད་རེད། ད་ལྟ་ང་ཚོ་དེ་ལ་རྒྱལ་ཁབ་དབུ་ཁྲིད་མེད་པའི་གི་ཨ་ནི་མང་གཙོའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དམངས་གཙོའི་ཀ་བ་གསུམ་དེ་ཨ་ནི་དབང་ཆ་ཆ་བགོས་བྱས་བྱས་འཛིན་སྐྱོང་སྟངས་འཛིན་བྱས་ནས་འགྲོ་སྟངས་ཡིན་དུས། ད་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཡིན་ནའི་རེད། གང་ལྟར་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་བཀའ་འཁྲོལ་གྱི་ཐད་ལ་འཛིན་སྐྱོང་གི་ཐོག་ནས་བཀའ་འཁྲོལ་དཀའ་ངལ་འཕྲད་པ་ཡིན་ནའི་རེད། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་དཀའ་ངལ་འཕྲད་པ་འདྲ་བོ་ཕྱིན་པ་ཡིན་ན། སྒོ་གཅིག་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་ང་ཚོ་གཅིག་ཨ་ནི་ཚང་མ་སྒོ་རྒྱག་དགོས་བྱེད་ཀྱི་རེད་བ། དེ་ནི་རྒྱ་གར་གཞུང་དེབ་སྐྱེལ་བྱས་བཞག་པའི་གི་ཨ་ནི་སྒྲིག་འཛུགས་དེ་གས་ཚང་མ་ལོ་སྒོ་རྒྱག་དགོས་བྱེད་ཀྱི་རེད། ཨ་ནི་དེ་གས་ཀྱི་འགྲོ་སྟངས་དེ་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་གི་ཡིག་ཆ་དེ་གས་དེ་ང་ཚོ་ཤོར་བ་ཡིན་ན་ཨ་ནི་ཡང་བསྐྱར་བསྐྱར་གསོ་བྱེད་དགོས་ལ་དཔེ་མི་སྲིད་ཁག་པོ་ཡོད་རེད། རེད་བ། དེ་གཅིག་རེད། གཉིས་ནས་སྒོ་བརྒྱབ་ཟེར་ལབ་དུས་ཨ་ནི་མ་འོངས་པ་ང་ཚོ་ཡང་བསྐྱར་འོས་བསྡུ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ནང་ཁུལ་བཀའ་མོལ་གནང་བྱས་འོས་བསྡུ་བྱེད་དགོས་ཀྱི་ཡོད་ནའི་དངུལ་བཀའ་འཁྲོལ་སྤྲད་མཁན་སུ་གཅིག་ཡོད་མ་རེད། ཨ་ནི་སྒོ་བརྒྱབ་ཟེར་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ཁག་སྒོ་བརྒྱབ་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་ལས་ཀ་བྱེད་ཡ་ཡོངས་རྫོགས་སྒོ་བརྒྱབ་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་མི་དགོས་ཡ་ཅིག་རེད། དེ་ཡིན་པས་སོང་ཙང་ད་ལྟ་ནས་ཨ་ནི་ང་ཚོ་དེ་སྔོན་འགོག་གི་ཐབས་ལམ་འདྲ་བོ་དེ་ཨ་ནི་བཀའ་ཤག་གིས་ད་དུས་ཡུན་རིང་པོ་ཅིག་ལ་བསམ་བློ་བཏང་ནས་ཨ་ནི་ད་ལྟའི་བསྐྱར་བཅོས་དེ་འཁྱེར་ཡོད། ཨ་ནི་དེ་འདྲའི་ཅིག་གི་ལམ་ཁ་གི་འགྲོ་ཡའི་ཆེད་དུ་ད་ཡང་དབང་ཆ་ཆ་བགོས་བྱེད་དགོས་ཀྱི་ཡོད་རེད་བ། བཀའ་ཤག་ནས་དཀའ་ངལ་འཕྲད་ན་བཀའ་ཤག་ལ་དཀའ་ངལ་འཕྲད་ཡ་དེ་བར་བརྒལ་བཀའ་ཤག་མེད་ན་ཨ་ནི་དཀའ་ངལ་འཕྲད་ཡ་རེད་ཤག་ག་རེ་ཟེར་ན་བཀའ་ཤག་གི་རྒྱབ་གཉེར་བྱས་ནས་གྲོས་ཚོགས་ལ་འགྲོ་དགོས་ཀྱི་ཡོད་དུས་ཨ་ནི་རྒྱབ་གཉེར་བྱེད་མཁན་བཀའ་ཤག་དེ་མེད་པ་ཡིན་ན་ཨ་ནི་དེའི་དཀའ་ངལ་འཕྲད་ཡ་ཅིག་ད་བར་བརྒལ་བཀའ་ཤག་མེད་པ་དེ་ག་རེ་གནད་དོན་ག་རེ་གི་ཐོག་ནས་ཡིན་ནའི་ཡོང་སྲིད་ཀྱི་རེད། ད་རྒྱུ་རྐྱེན་ཚོ་ད་ལྟ་ཞུ་དགོས་ཡ་ཁྱད་མི་འདུག་བ། དེ་རེད། ཨ་ནི་འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ཡོད་པ་བྱས་གྲོས་ཚོགས་ཀྱིས་སྔོན་རྩིས་བཀའ་འཁྲོལ་གནང་མ་ཐུབ་པའི་གནས་སྟངས་དང་། ཡང་མིན་ན་གྲོས་ཚོགས་མེད་པའི་གི་ད་རྒྱུ་རྐྱེན་ཅི་རིགས་ཀྱི་དབང་གིས་གྲོས་ཚོགས་མེད་པའི་གི་གནས་སྟངས་དང་ཆགས་པ་ཡིན་ན། སྲིད་སྐྱོང་དུས་ཚོད་ཏག་ཏག་སླེབས་མ་ཐུབ་ཆགས་འདི་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོ་ད་ལྟ་ལམ་ཁ་འདྲ་བོ་འདི་ད་འདི་འདྲ་བྱས་པ་ཡིན་ན་འདི་འདྲ་བྱས་ན་ག་འདྲ་འདུག་ཟེར་ནས་འདི་ང་ཚོས་འཆར་འབུལ་ཅིག་ཞུ་གི་ཡོད། འདིའི་སྒང་ལ་ཡང་ང་ཚོའི་གི་བཀའ་ཤག་གི་བསམ་ཚུལ་རེད། འདིའི་སྒང་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གི་ད་རིང་སྒྲིག་གཞི་འདི་ཚོགས་ཆུང་གཅིག་ལ་བཏང་ནས་ཡང་སྤྱི་འཐུས་ཀྱི་ངོས་ནས་འདི་སྒང་ལ་གཟིགས་ཞིབ་ཅིག་གནང་ནས་ཡང་བསྐྱར་ཕེབས་ཡོང་གི་ཡིན་གསུང་བ་ཡིན་ནའི་ང་ཚོ་ཁྱད་པར་གང་ཡང་མི་འདུག་ཡིན་ནའི་སྒྲིག་གཞི་འདི་གནད་འགག་ཆེན་པོ་ཡིན། ང་རང་ཚོ་མ་འོངས་པ་བོད་པ་ཚང་མ་ལོག་ལ་ཡ་ཨ་ནི་ཅིག་བོད་པའི་འཐབ་རྩོད་འདི་མུ་མཐུད་ནས་གནས་ཐུབ་ཡ་ཅིག་ང་རང་ཚོ་ནང་ཁུལ་མཐུན་མ་མཐུན་གནས་ཚུལ་ཡོང་གི་རེད། དེ་ང་ཚོ་གྲོས་ཚོགས་ནང་བཤད་ཆོག་གི་རེད། སྡིངས་ཆ་ཡོད་རེད། འོ་འདི་འདྲའི་གི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་པ་འདྲ་བོ་ཅིག་ཡིན་ན་བསམ་ནས་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འཁྱེར་ཡོང་པ་ཡིན་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི། ཚིག་བརྗོད། དོན་ཚན་ལྔ་པ་ཚིག་བརྗོད་རྙིང་པ་ཕྱོགས་བསྡོམས་མ་དངུལ། Consolidated Fund། གསུམ་པ་ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་ཀྱི་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག Appropriation Act གམ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུ་བའི་Vote on Account ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་རྩིས་འགྲོ་ནམ་ཡང་གཏོང་མི་ཆོག་ཞུ་ཡས་དེ་རེད། བསྐྱར་བཅོས་ཚིག་བརྗོད་ནང་ལ་འགོ་བརྗོད་དེ་རང་འཇགས། ནང་གསེས་གསུམ་པ་ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་ཀྱི་འགྲོ་གྲོན་གང་ཡང་འཕྲལ་སེལ་སྔོན་རྩིས་ཟེར་ཡ་ཅིག་ད་ལྟ་ཚིག་གཅིག་ཡར་བཅུག་བཞག་ཡོད་རེད། འདི་ད་གོ་བ་དང་ག་རེ་ཡིན་མིན་འདི་གའི་ཚང་མ་ལོ་མར་ཐོན་ཡོང་གི་རེད། འཕྲལ་སེལ་སྔོན་རྩིས་དམིགས་བསལ་ཕུད། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག Appropriation Act གམ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་པའི་Vote on Account ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་རྩིས་འགྲོ་ནམ་ཡང་གཏོང་མི་ཆོག་ཞེས་དེ་བྱས། དོན་ཚན་དྲུག་པ་འདི་ལ་ཚིག་བརྗོད་རྙིང་པ་ལ་ངེས་མེད་དགོས་དངུལ། དང་པོ། གློ་བུར་ངེས་མེད་གཞུང་གྲོན་གཏོང་དགོས་རིགས་ཀྱི་ཆེད་སྤོམ་ཚོད་དངུལ་འབབ་མང་མཐའ་ལོ་འཁོར་སྔོན་རྩིས་ཀྱི་ཚོད་དཔག་འགྲོ་གྲོན་སྤྱི་བསྡོམས་ཀྱི་བརྒྱ་ཆ་14་ལས་མ་བརྒལ་བ་ཞིག་ངེས་མེད་དགོས་དངུལ་ཞེས་པའི་རྩིས་འགོའི་འོག་ལོ་འཁོར་སྔོན་རྩིས་སུ་བཀའ་ཤག་གི་རྩིས་ཁོངས་སུ་འཇོག་རྒྱུ་དང་། དགོས་གལ་ནམ་བྱུང་ལ་བཀའ་ཤག་ལྷན་རྒྱས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཆོག་མཆན་དང་དགོས་དངུལ་སྤྲོད་འཐུས། ཤོག་གུ་ནང་ལ་གློ་བུར་ངེས་མེད་ཅེས་པ་ལོ་འཁོར་སྔོན་རྩིས་འགོད་སྐབས་གཏོང་དགོས་ཚོད་དཔག་མེད་པ་གློ་བུར་དགོས་ངེས་ཀྱི་གཏོང་དགོས་གསར་བྱུང་གྲས་ལ་གོ་དགོས། ད་འདི་ངེས་མེད་དགོས་དངུལ་དེ་གི་ཆ་རྐྱེན་དེའི་འོག་ནས་ད་ལྟ་བསྐྱར་བཅོས་ཚིག་བརྗོད་དེ་ནང་ལ་འགོ་བརྗོད་དེ་རང་འཇགས་བྱས། སྒང་དེ་ནས་མར་རང་འཇགས་ཡིན། དང་པོ་གློ་བུར་ངེས་མེད་གཞུང་གྲོན་གཏོང་དགོས་རིགས་ཀྱི་ཆེད་སྤོམ་ཚོད་དངུལ་འབབ་མང་མཐའ་ལོ་འཁོར་སྔོན་རྩིས་ཀྱི་ཚོད་དཔག་འགྲོ་གྲོན་སྤྱི་བསྡོམས་ཀྱི་བརྒྱ་ཆ་14་ལས་མི་བརྒལ་བ་ཞིག་ངེས་མེད་དགོས་དངུལ་ཞེས་པའི་རྩིས་འགོའི་འོག་ལོ་འཁོར་སྔོན་རྩིས་སུ་བཀའ་ཤག་གི་རྩིས་ཁོངས་སུ་འཇོག་རྒྱུ་དང་། དགོས་གལ་ནམ་བྱུང་ལ་བཀའ་ཤག་ལྷན་རྒྱས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཆོག་མཆན་དང་དགོས་དངུལ་སྤྲོད་འཐུས། གློ་བུར་ངེས་མེད་ཅེས་ལོ་འཁོར་སྔོན་རྩིས་ཅེས་པ་ལོ་འཁོར་སྔོན་རྩིས་འགོད་སྐབས་གཏོང་དགོས་ཚོད་དཔག་མེད་པར་གློ་བུར་དགོས་ངེས་ཀྱི་གཏོང་དགོས་གསར་བྱུང་གྲས་ལ་གོ་དགོས། ད་འདི་གལ་སྲིད་བཀའ་ཤག་མེད་པའི་སྐབས་ཤིག་འཁེལ་བ་ཡིན་ན། བར་བརྒལ་བཀའ་ཤག་ཡིན་ནའི་རེད། ག་རེ་ཡིན་ནའི་དེ་འདྲའི་མེད་པའི་ཅིག་སྐབས་འཁེལ་བ་ཡིན་ན། བཀའ་ཤག་མེད་སྐབས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་བཀའ་འཁྲོལ་དང་། བཀའ་སྤྱི་གཉིས་ཀ་མེད་སྐབས་བཀའ་དྲུང་གི་གཙོ་སྐྱོང་འོག་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་ནས་གྲོས་ཆོད་བཞག་སྟེ་དགོས་དངུལ་བཀའ་འཁྲོལ་སྤྲོད་ཆོག་ཟེར། ད་འདི་གནས་སྟངས་གསུམ་ཀ་འགྲེལ་བཤད་རྒྱག་གི་ཡོད་རེད། བཀའ་ཤག་ཐོག་ནས་དཀའ་ངལ་འཕྲད་པ། ཡང་མིན་ན་སྤྱི་འཐུས་ཐོག་ནས་དཀའ་ངལ་འཕྲད་པ། ཡང་མིན་ན་བཀའ་སྤྱི་གཉིས་ཀ་མེད་པའི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་མིན་པས་སོང་ཙང་། གལ་སྲིད་དེ་འདྲ་ཆགས་པ་འདྲ་བོ་བྱས་ན་ཨ་ནི་འཛིན་སྐྱོང་དེ་མུ་མཐུད་ནས་ག་འདྲ་ཞིག་འགྲོ་དགོས་ཀྱི་ཡོད་མེད། འོ་འདི་ལམ་ཁ་དེ་རེད། ནང་གསེས་གསུམ་པའི་གི་ཚིག་བརྗོད་རྙིང་པ་དེ་ལ་ལས་བྱེད་གསར་བསྐོ་དང་གནས་སྤར་གནས་སྤོ་ཆོད་གན་བར་བརྒལ་བཀོད་སྒྲིག་ཅེས་པར། བར་མའི་དུས་ཡུན་གྱི་གླ་ཕོགས་ཆེད་བཀའ་དྲུང་ཡིག་ཚང་གི་རྩིས་ཁོངས་སུ་སྤོམ་དངུལ་གྱི་རྩིས་འགོའི་འོག་དངུལ་འབོར་རན་འཚམས་ཤིག་འཇོག་འཐུས་དང་། དགོས་གལ་ནམ་བྱུང་སྐབས་བཀའ་ཤག་ནས་འདོན་སྤྲོད་བཀའ་འཁྲོལ་ཞུ་དགོས། གསུམ་པ། ད་འདི་ཚིག་བརྗོད་རྙིང་པ་སྒང་དེ་རང་འཇགས་རེད། ནང་གསེས་གསུམ་པ། ལས་བྱེད་གསར་བསྐོ་དང་གནས་སྤར་གནས་སྤོ་ཆོད་གན་བར་བརྒལ་བཀོད་སྒྲིག་ཅེས་པར། ཅེས་བར་མའི་དུས་ཡུན་གྱི་གླ་ཕོགས་ཆེད་བཀའ་དྲུང་ཡིག་ཚང་གི་རྩིས་ཁོངས་སུ་སྤོམ་དངུལ་གྱི་རྩིས་འགོའི་འོག་དངུལ་འབོར་རན་འཚམས་ཤིག་འཇོག་འཐུས་དང་། དགོས་གལ་ནམ་བྱུང་སྐབས་བཀའ་ཤག་ནས་འདོན་སྤྲོད་བཀའ་འཁྲོལ་ཞུ་ཆོག་བཀའ་ཤག་མེད་སྐབས་སྤྱི་འཐུས་ཚོགས་གཙོ་སྦྲེལ་པོར་བཀའ་འཁྲོལ་དང་། བཀའ་སྤྱི་གཉིས་ཀ་མེད་སྐབས་བཀའ་དྲུང་གི་གཙོ་སྐྱོང་འོག་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ཀྱིས་རྩ་འབོར་གསུམ་ཆ་གཉིས་ཡན་ནས་གྲོས་ཆོད་བཞག་སྟེ་དགོས་དངུལ་འདོན་སྤྲོད་བྱེད་ཆོག། ནང་གསེས་བདུན་པ། ཚིག་བརྗོད་རྙིང་པ་ལོ་འཁོར་སྔོན་རྩིས། དང་པོ། ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་། སློབ་གྲྭ། འཛིན་སྐྱོང་དབང་སྒྱུར་ཡོད་པའི་རང་སྐྱོང་སྡེ་ཚན་འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ནས་འཆར་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་ཀྱི་རེའུ་མིག་བཀོད་པ། ལས་ཁུངས་སོ་སོའི་གཏོང་ལེན་འགན་འཛིན་གྱི་མིང་རྟགས་བཀོད་པ་དང་། རང་སྐྱོང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་སོ་སོའི་འཛིན་སྐྱོང་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་བཅས་ལོ་ལྟར་སྤྱི་ཟླ་11པའི་ཚེས་30འགྱངས་མེད་དཔལ་འབྱོར་ལས་ཁུངས་སམ་སྡེ་ཚན་སོ་སོར་ཕུལ་ཟིན་པ་དགོས་རྒྱུ་དང་། དགོས་རྒྱུ། གོང་གསལ་དུས་བཀག་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་འབྲེལ་ཡོད་ལས་ཁུངས་སམ་སྡེ་ཚན་ནས་དུས་འགྱངས་ཞུ་དགོས། དགོས་དངུལ་དབུས་ནས་གཏོང་མ་དགོས་པ་ཡིན་ཚེ། ལོ་རེའི་སྔོན་རྩིས་ས་གནས་འཐུས་མིའི་ཚོགས་འདུ་སོ་སོ་ནས་དུས་ཚོད་རྒྱས་བཅད་ནང་ཞུ་དགོས། ས་འཐུས་མེད་རིགས་དབུས་ནས་ཞུ་དགོས། བསྐྱར་བཅོས་ཚིག་བརྗོད་འདི་ནང་གང་འདི་ག་འདི་རང་འཇགས་རེད། འགོ་བརྗོད་ལོ་འཁོར་རྩིས་འཇོག་ལོ་འཁོར་སྔོན་རྩིས་རང་འཇགས། དང་པོ། ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་། སློབ་གྲྭ། འཛིན་སྐྱོང་དབང་སྒྱུར་འོག་ཡོད་པའི་རང་སྐྱོང་སྡེ་ཚན། འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ནས་འཆར་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་རེའུ་མིག་ཏུ་བཀོད་པ། ལས་ཁུངས་སོ་སོའི་གཏོང་ལེན་འགན་འཛིན་གྱི་མིང་རྟགས་བཀོད་པ་དང་། རང་སྐྱོང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་སོ་སོའི་འཛིན་སྐྱོང་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་བཅས། ལོ་ལྟར་སྤྱི་ཟླ་11པའི་ཚེས་30འགྱངས་མེད་དབུས་ལས་ཁུངས་སམ་སྡེ་ཚན་སོ་སོར་ཕུལ་ཟིན་པ་དགོས། གོང་གསལ་དུས་བཀག་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་འབྲེལ་ཡོད་ལས་ཁུངས་སམ་སྡེ་ཚན་ནས་དུས་འགྱངས་ཞུ་དགོས། དགོས་ངེས་དགོས་དངུལ་དངུལ་ནས་གཏོང་མ་དགོས་པ་ཡིན་ཚེ་ལོ་རེའི་སྔོན་རྩིས་ས་གནས་འཐུས་མིའི་ཚོགས་འདུ་སོ་སོ་ནས་དུས་ཚོད་རྒྱས་བཅད་ནང་ཞུ་དགོས། ས་འཐུས་མེད་རིགས་དབུས་ནས་ཞུ་དགོས། ཚིག་བརྗོད་རྙིང་པ་མེད། བསྐྱར་བཅོས་ཚིག་བརྗོད་ལ་གསར་འཇུག་དོན་ཚན་ནང་གསེས་10པ། ཟུར་བཀོལ་རྩིས་གྲོན་གྱི་རྩིས་འགོ་བཀའ་འཁྲོལ་ཐོབ་པ་གང་ཞིག་རོགས་དངུལ་བཀག་སྐྱིལ་ལམ་ཆད་པ་བྱུང་ཚེ་སྤྱི་འཐུས་རྒྱུན་ལས་ལྷན་ཚོགས་སུ་ལས་ཁུངས་སོ་སོའི་རང་བདག་མ་དངུལ་ལམ་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པའི་བར་བརྒལ་བཀའ་འཁྲོལ་ཞུ་ཆོག་ཟེར་ཡ་འདི། ཡ་ད་ཁ་སང་སྔོན་མ་ང་ཚོ་བདུན་པའི་བརྒྱད་དེ་ནང་ལ་འགྲེལ་བཤད་རྒྱག་ཡ་འགྲོ་གི་མེད་དུས། ཨ་ནི་ད་ལྟ་ཨ་མི་རི་ཀའི་གི་རོགས་དངུལ་བཀག་སྐྱིལ་བྱས་པ་དང་དེ་འདྲའི་གནས་སྟངས་དེ་འདྲའི་མ་འོངས་པ་བྱུང་བ་ཡིན་ན། ཨ་ནི་དེ་ལ་ཡ་ལམ་ཁ་ཅིག་ཁ་སང་སྔོན་རྩིས་ཀྱི་དཔལ་འབྱོར་བཀའ་བློན་སྔོན་རྩིས་གཏམ་བཤད་ནང་ལོགས་ལ་ཞུས་ཡོད་པ་ནང་བཞིན་བྱས་ནས་ཨ་ནི་བཀའ་ཤག་གི་སྒྲིག་གཞི་བསྐྱར་བཅོས་འདི་འཁྱེར་ཡོད་ཞེས་ཞུ་ཡ་ཡིན། ཚིག་བརྗོད་རྙིང་པ་མེད་པ་བྱས། བསྐྱར་བཅོས་ཚིག་བརྗོད་དོན་ཚན་ནང་གསེས་11། བཀའ་ཤག་མེད་སྐབས་གསང་བའི་འགྲོ་གྲོན་ཁག་ལ་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་ཡིག་ཐོག་ཆོག་མཆན་འགོད་དགོས་པ་ཕུད། འཕྲོས་བཀའ་དྲུང་གིས་གཙོ་སྐྱོང་བྱས་པའི་དྲུང་ཆེ་ལྷན་ཚོགས་ཀྱིས་རྩ་འབོར་གསུམ་ཆ་གཉིས་ཡན་ནས་རྒྱབ་གཉེར་བྱེད་ཆོག་པ་དང་། བཀའ་འཁྲོལ་ཞུ་ཡུལ་སྤྱི་འཐུས་རྒྱུན་ལས་མེད་སྐབས་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་མང་མོས་སམ་སྤྱི་མོས་ཐོག་བར་བརྒལ་གྱིས་མཚོན་པའི་བཀའ་འཁྲོལ་ཞུ་སྒོ་ཁག་ཆོག་མཆན་སྤྲོད་འཐུས། ད་དོན་ཚན་བརྒྱད་པ་འདི་ནང་གསེས་དོན་ཚན་བརྒྱད་པ་འདི་མེད་པ་བྱས་འདི་གསར་འཇུག་ཞུ་གི་ཡོད་རེད། བརྒྱད་པའི་ཀ་པ་འདི་ད་འཕྲལ་སེལ་སྔོན་རྩིས་ཟེར་ཡ་ད་ལྟ་འདི་དཀའ་ངལ་འདི་ནས་འཕྲད་པ་ཡིན་ན་ད་ག་རེ་ག་རེ་ག་རེ་སྒང་ལ་ཡོང་གི་རེད་ཟེར་ཡ་དེ་དཀའ་ངལ་འཛིན་སྐྱོང་ངོས་ནས་ག་བ་ནས་འཕྲད་ཀྱི་རེད། ཨ་ནི་གྲོས་ཚོགས་ངོས་ནས་ག་འདྲས་འཕྲད་སྲིད་ཀྱི་རེད། འདི་ལ་ཐབས་ལམ་ག་རེ་སྟོན་དགོས་ཀྱི་རེད་ཟེར་ཡ་དེ་རེད། བརྒྱད་པའི་ཀ་པ་འཕྲལ་སེལ་སྔོན་རྩིས། Interim Budget། དང་པོ། འཕྲལ་སེལ་སྔོན་རྩིས་ནི་ལོ་འཁོར་སྔོན་རྩིས་རྒྱབ་གཉེར་བྱེད་མཁན་བཀའ་ཤག་དང་། བཀའ་འཁྲོལ་སྤྲོད་མཁན་གྲོས་ཚོགས་མེད་པའམ་ཡང་ན་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་པའི་གནས་སྐབས་སུ། ཆབ་སྲིད་དང་འཛིན་སྐྱོང་། སྤྱི་ཚོགས་བདེ་དོན་བཅས་པའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་འཆར་གྱི་འབབ་གྲོན་རྣམས་འཁོར་རྒྱུག་ཐུབ་པར་དམིགས་པ་ཞིག་ཡིན་ཞིང་། འཕྲལ་སེལ་སྔོན་རྩིས་ཀྱི་དུས་ཡུན་ནི་གྲོས་ཚོགས་སུ་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་གཏན་འབེབས་བྱེད་ཐུབ་པའི་བར་དུ་ཡིན། ད་དེ་དུས་ཡུན་འདི་གྲོས་ཚོགས་ཡིན་ན་གྲོས་ཚོགས་ཀྱི་ཐོག་ནས་འཐུས་ཤོར་ཡིན་ན་ག་རེ་ཟེར་ཅིག་བར་ཆད་བྱུང་བ་ཡིན་ན་གྲོས་ཚོགས་འདི་སླར་གསོ་བྱེད་མ་ཐུབ་པ། གྲོས་ཚོགས་སླར་གསོ་བྱས་ཚར་བ་ད་ཡང་གྲོས་ཚོགས་ཁྲིམས་སྒྲིག་གཞི་བཟུང་གི་འགྲོ་ཡ་བྱེད། འཛིན་སྐྱོང་ཡིན་པ་ཡིན་ནའི་འཛིན་སྐྱོང་ལ་ག་རེ་བར་ཆད་བྱུང་བ་ཡིན་ནའི་དེ་སླར་གསོ་བྱེད་མ་ཐུབ་པའི་གི་གནས་སྟངས་བར་དུ་ཡིན་ཞེས་ནས་འདི་ཞུ་གི་ཡོད་རེད། ག་ས་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ན་གཏན་འབེབས་བྱེད་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། ཁོ་ལམ་ཁ་དེ་ཡོད་རེད། འདུག་ཕྱིན་རེད། གཉིས་པ་འདི་སྔོན་རྩིས་རྒྱབ་གཉེར་བྱེད་མཁན་བཀའ་ཤག་མེད་པའི་སྐབས་སུ་ད་འདི་གང་འདི་ཨ་ནི་གྲོས་ཚོགས་ཀྱི་གནས་སྟངས་འགྲེལ་བཤད་རྒྱག་གི་ཡོད་རེད། གཉིས་པ་འདི་སྔོན་རྩིས་རྒྱབ་གཉེར་བྱེད་མཁན་བཀའ་ཤག་མེད་པའི་སྐབས་སུ་ད་བར་བརྒལ་བཀའ་ཤག་ཡིན་ནའི་རེད། གང་ལྟར་སྲིད་སྐྱོང་དུས་ཏག་ཏག་སླེབས་མ་ཐུབ་ག་རེ་ཡིན་པ་ཡིན་ནའི་ལས་ཁུངས་སོ་སོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་དཔལ་འབྱོར་ལས་ཁུངས་ནས་དཔྱད་ཞིབ་ཀྱིས་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ནས་རྒྱབ་གཉེར་དང་སྦྲགས། བཀའ་དྲུང་ཡིག་ཚང་བརྒྱུད་ཚོགས་དྲུང་ལས་ཁུངས་སུ་འཕྲལ་སེལ་སྔོན་རྩིས་འཆར་འབུལ་ཞུས་པར་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་སྔོན་རྩིས་ཚོད་དཔག་འཆར་རྩིས་ ཚོགས་ཆུང་ལ་འགན་འཁུར་གནང་སྟེ། དེས་སྤྱི་འཐུས་ལྷན་ཚོགས་སུ་འཕྲལ་སེལ་སྔོན་རྩིས་ངོ་སྤྲོད་གཏམ་བཤད་དང་ལན་འདེབས་གསལ་བཤད་ཀྱི་འགན་འཁུར་ལེན་རྒྱུ། ཁ་སང་འཛིན་སྐྱོང་གི་མི་གྲོས་ཚོགས་ནང་ལ་ཡོང་བྱས་གསལ་བཤད་བྱེད་ས་ལམ་ཁ་མེད་པ་སོང་ཙང་། ཨ་ནི་གྲོས་ཚོགས་ཀྱི་ཚོད་དཔག་ཚོགས་ཆུང་གི་འགན་བཞེས། འདི་ནང་སྙན་སྒྲོན་ཞུས་ནས་ཨ་ནི་བཀའ་འཁྲོལ་ཐོབ་ཡག་གི་ལམ་ཁ་ཅིག་སྒང་ལ་འགྲོ་ན་མ་གཏོགས་གཅིག་གིས་ཐབས་ཤེས་ཐུབ་ཀྱི་ཡོད་མ་རེད། བཀའ་ཤག་མེད་པའི་སྐབས་སུ་ཡིན་པ་ཡིན་ན། གསུམ་པ་འདི་གནས་སྟངས། བཀའ་ཤག་ཟེར་དུས་ཙམ་པ་ད་བར་བརྒལ་བཀའ་ཤག་དང་ག་རེ་ཡིན་ནའི་གོ་ཆོག་གི་ཡོད་རེད། གསུམ་པ་འདི་གནས་སྟངས་ཅི་རིགས་དབང་གིས་གྲོས་ཚོགས་ཚོགས་མ་ཐུབ་པའམ། འཆར་ལོའི་ལོ་འཁོར་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་པའི་གནས་སྟངས་བྱུང་སྐབས། སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་འཕྲལ་སེལ་སྔོན་རྩིས་བཀའ་འཁྲོལ་ཞུ་ཆོག་དེའང་མེད་ཚེ་བཀའ་ཤག་གིས་འཕྲལ་སེལ་སྔོན་རྩིས་བཀའ་འཁྲོལ་སྤྲོད་ཆོག་འདི་གསུམ་པ་དེ་རེད། བཞི་པ་འདི་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གཉིས་ཀ་ལས་ཁུར་འཛིན་མ་ཐུབ་པའི་གནས་སྟངས་བྱུང་སྐབས། དོན་ཚན་འདིའི་ནང་གསེས་གཉིས་པ་ལྟར་དྲུང་སྤྱི་ལྷན་ཚོགས་ནས་རྒྱབ་གཉེར་དང་སྦྲགས། བཀའ་དྲུང་ཡིག་ཚང་བརྒྱུད་ཚོགས་དྲུང་ལས་ཁུངས་སུ་འཕྲལ་སེལ་སྔོན་རྩིས་འཆར་འབུལ་ཞུས་པ། རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་མང་མོས་སམ་སྤྱི་མོས་ཐོག་འཕྲལ་སེལ་སྔོན་རྩིས་བཀའ་འཁྲོལ་སྤྲོད་ཆོག་པ་དང་། བཀའ་དྲུང་ཡིག་ཚང་བརྒྱུད་བཀའ་འཁྲོལ་བཀོད་ཁྱབ་ཁུངས་གཏོང་བྱ་རྒྱུ། ལྔ་པ་འདི་སྲིད་སྐྱོང་མེད་པའི་གནས་སྐབས་སུ། ཡང་དེ་འདྲའི་གནས་སྐབས་ཆགས་མ་སྲིད་པ་མ་རེད་འདུག་སྲིད་སྐྱོང་མེད་པའི་གནས་སྐབས་སུ་གཏོང་ལེན་ཁྲིམས་ཡིག་ལ་སྤྱི་འཐུས་ཚོགས་གཙོས་ཆོག་མཆན་བསྩལ་ཏེ། བཀའ་དྲུང་ཡིག་ཚང་བརྒྱུད་བཀའ་འཁྲོལ་བཀོད་ཁྱབ་ཁུངས་གཏོང་བྱ་རྒྱུ་ཟེར་ནས། ད་ང་ཚོས་ཕྱོགས་ཡོངས་ནས་དཀའ་ངལ་ག་བ་ནས་འཕྲད་སྲིད་པ་རེད། ཨ་ནི་དེ་ཚོ་ལ་ཐབས་ལམ་ག་འདྲ་སྟོན་དགོས་ཀྱི་འདུག་ད་འདི་སྟོན་པའི་སྐད་ཆ་རེད། ཁྲིམས་ཞིབ་ཁང་འདི་ནང་ལ་གང་ཡང་བཙུགས་ཡོད་མ་རེད། ག་རེ་ཟེར་ན། དེ་འདྲའི་གི་གནད་དོན་སྒང་ལ་གྱོད་བྱུང་བ་ཡིན་ན་ཁྲིམས་ཞིབ་ཁང་གིས་ཐག་གཅོད་དགོས་ཀྱི་ཡོད་སོང་ཙང་། ད་འདི་འཛིན་སྐྱོང་དང་ཨ་ནི་སྤྱི་འཐུས། ཨ་ནི་སྤྱི་འཐུས་ལྷན་ཚོགས། ཡང་མིན་ན་ག་རེ་ཟ། འདིའི་འབྲེལ་ཡོད་ཨ་ནི་རང་དབང་ཅན་གྱི་སྡེ་ཚན་དེ་གའི་འདི་ལ་བཞག་ཡོད་རེད། དགུ་པ། ག་སྒྱུར་ཚིག་བརྗོད་འདི་ཡོད་མ་རེད། ཨ་ནི་བསྐྱར་བཅོས་ཚིག་བརྗོད་ནང་ལ་ག་སྒྱུར་ནང་གསེས་གསུམ་པ། འགོ་བརྗོད་དེ་རང་འཇགས་བྱས། གསུམ་པ། སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས། ཨ་ནི་བཀའ་ཤག་ནས་བཀའ་འཁྲོལ་སྤྲོད་ཆོག་པ་དང་། ཡང་གལ་སྲིད་སྤྱི་འཐུས་རྒྱུན་ལས་ཀྱིས་ཞུ་ས་མེད་པའི་གནས་སྟངས་འདྲ་བོ་ཆགས་པ་ཡིན་ན། ཨ་ནི་བཀའ་ཤག་ཡོད་པ་བྱས། བཀའ་ཤག་ནས་སྤྲོད་ཆོག་པ། ཡང་བཀའ་ཤག་མེད་པའི་སྐབས་ནས་ཡིན་ན། ཨ་ནི་སྤྱི་འཐུས་ཚོགས་གཙོ་ལ་ཡང་རྒྱབ་གཉེར་ཞུས་ཏེ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་པ། བཀའ་སྤྱི་གཉིས་ཀ་མེད་སྐབས་དྲུང་སྤྱི་ལྷན་ཚོགས་ཀྱི་རྒྱབ་གཉེར་ལ་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་མང་མོས་སམ་སྤྱི་མོས་ཐོག་ག་སྒྱུར་བཀའ་འཁྲོལ་སྤྲོད་ཆོག་ད་གང་ལྟར་བར་བརྒལ་བཀའ་འཁྲོལ་ཞུ་ཡ་ཡིན་ནའི་རེད། ག་སྒྱུར་བཀའ་འཁྲོལ་ཞུ་ཡ་ཡིན་ནའི་རེད། གནས་སྟངས་དེ་འདྲ་ཆགས་པ་ཡིན་ན་ཚང་མ་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་དེ་གའི་ཐོག་ལ་འཁེལ་ཡོད་ཟེར་ནས་ཞུ་ཡ་ཡིན། དོན་ཚན་10པ། ཚིག་བརྗོད་རྙིང་པ་དངུལ་རྩིས་ལོ་མཚམས། ནང་གསེས་གཉིས་པ། རྩིས་ཞིབ་སྒྲིག་གཞི་གཞིར་བཟུང་རྩིས་འགོ་བརྒྱབ་པ་ནས་དུས་ཡུན་ངེས་ཅན་ནང་ལས་ཁུངས་སོ་སོའི་རྩིས་ཁྲ་རྩིས་ཞིབ་ལས་ཁང་ལ་འབུལ་དགོས་པ་དང་། རྩིས་ཞིབ་ལས་ཁང་ནས་རྩིས་ཞིབ་གནང་སྟེ་སྙན་ཤོག་རྩིས་འགོ་བརྒྱབ་པ་ནས་ཟླ་དགུའི་ནང་ཚུན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། རྩིས་ཞིབ་ལས་ཁང་གི་རྩིས་ཁྲར་རྩིས་ཞིབ་བྱེད་པོ་རྩིས་ཞིབ་ཚོགས་ཆུང་ལོ་རེ་ལྟར་སྤྱི་འཐུས་རྒྱུན་ལས་ཀྱིས་བསྐོ་གཞག་གནང་རྒྱུ་དང་། དེས་རྩིས་ཞིབ་ཀྱི་གཏོང་ཡོང་ཡོངས་རྫོགས་ཀྱི་རྩིས་ཁྲར་རྩིས་ཞིབ་བགྱིས་ཏེ་དག་མཆན་འཁོད་པའི་སྙན་ཤོག་གོང་བཞིན་ཟླ་དགུའི་ནང་ཚུན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། 10པ། དངུལ་རྩིས་ལོ་མཚམས་རང་འཇགས། གཉིས་པ། རྩིས་ཞིབ་སྒྲིག་གཞི་གཞིར་བཟུང་རྩིས་འགོ་བརྒྱབ་པ་ནས་དུས་ཡུན་ངེས་ཅན་ནང་ལས་ཁུངས་སོ་སོའི་རྩིས་ཁྲ་རྩིས་ཞིབ་ལས་ཁུངས་ལ་འབུལ་དགོས་པ་དང་། རྩིས་ཞིབ་ལས་ཁང་ནས་རྩིས་ཞིབ་གནང་སྟེ་སྙན་ཤོག་རྩིས་འགོ་བརྒྱབ་པ་ནས་ཟླ་དགུའི་ནང་ཚུན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། རྩིས་ཞིབ་ལས་ཁང་གི་རྩིས་ཁྲར་རྩིས་ཞིབ་བྱེད་པོ་རྩིས་ཞིབ་ཚོགས་ཆུང་རེ་ལོ་ལྟར་སྤྱི་འཐུས་རྒྱུན་ལས་ཀྱིས་བསྐོ་གཞག་གནང་རྒྱུ་དང་། དེས་རྩིས་ཞིབ་ཀྱི་གཏོང་ཡོང་ཡོངས་རྫོགས་ཀྱི་རྩིས་ཁྲར་རྩིས་ཞིབ་བགྱིས་ཏེ་དག་མཆན་འཁོད་པའི་སྙན་ཤོག་གོང་བཞིན་ཟླ་དགུའི་ནང་ཚུན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། སྤྱི་འཐུས་རྒྱུན་ལས་མེད་སྐབས་བཀའ་ཤག་གིས་རྩིས་ཞིབ་ཚོགས་ཆུང་བསྐོ་གཞག་བྱ་རྒྱུ་ཞེས་དེ་རེད། ད་རྩིས་ཞིབ་ཚོགས་ཆུང་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད་པ། གལ་སྲིད་ད་བཀའ་ཤག་ཡོད་པའི་སྐབས་ལ་ཡིན་ན་སྤྱི་འཐུས་ཀྱིས་གནང་དགོས། ང་ཚོ་དེ་གནང་དགོས་གནང་བསྡད་ཀྱི་རེད། མེད་པའི་ད་སྤྱི་འཐུས་མེད་པའི་སྐབས་ལ་ཡིན་ན་འདི་བྱེད་སྟངས་དེ་རེད། དོན་ཚན་11པ། གཏོང་ལེན་དང་རྩིས་ཀྱི་འགན་དབང་། ཚིག་བརྗོད་རྙིང་པ། གཉིས་པ། ལས་ཁུངས་སོ་སོའི་དྲུང་ཆེ་དང་འགན་འཛིན་དེ་དག་གི་ལས་རོགས། ཡང་ན་ལས་བྱེད་གཞན་དག་བཅས་ལ་སྐབས་བསྟུན་དངུལ་འབོར་གྲངས་བཅད་ཀྱིས་དཔལ་འབྱོར་དབང་ཚད་དུས་ནས་དུས་སུ་སྤྲོད་རྒྱུ་དང་། གཏོང་ལེན་འགན་འཛིན་དུ་བསྐོ་གཞག་བྱ་རྒྱུ་བཅས་བཀའ་ཤག་གིས་འཛིན་སྐྱོང་བཀོད་ཁྱབ་བྱ་རྒྱུ། དེ་ནས་དོན་ཚན་11པའི་གི་གཏོང་ལེན་དང་རྩིས་ཀྱི་འགན་དབང་དེ། འགོ་བརྗོད་དེ་རང་འཇགས། གཉིས་པ། ལས་ཁུངས་སོ་སོའི་དྲུང་ཆེ་དང་འགན་འཛིན་དེ་དག་གི་ལས་རོགས། ཡང་ན་ལས་བྱེད་གཞན་དག་བཅས་ལ་སྐབས་བསྟུན་དངུལ་འབོར་གྲངས་བཅད་ཀྱིས་དཔལ་འབྱོར་དབང་ཚད་དུས་ནས་དུས་སུ་སྤྲོད་རྒྱུ་དང་། གཏོང་ལེན་འགན་འཛིན་དུ་བསྐོ་གཞག་བྱ་རྒྱུ་བཅས་བཀའ་ཤག་གིས་འཛིན་སྐྱོང་བཀོད་ཁྱབ་བརྒྱུད་བྱ་རྒྱུ། བཀའ་ཤག་མེད་སྐབས་དོན་ཚན་བརྒྱད་པའི་ཀ་པའི་ནང་གསལ་ལྟར་སྤྱི་འཐུས་ཚོགས་གཙོས་བཀའ་སྤྱི་གཉིས་ཀ་ཚོགས་གཙོས་དང་། བཀའ་སྤྱི་གཉིས་ཀ་མེད་སྐབས་དོན་ཚན་བརྒྱད་པ་ཀ་པ་བཞི་པ་ནང་གསལ་ལྟར་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་བཀའ་དྲུང་ཡིག་ཚང་བརྒྱུད་བཀའ་འཁྲོལ་བཀོད་ཁྱབ་ཁུངས་གཏོང་བྱ་རྒྱུ། དོན་ཚན་12པ། དངུལ་ཁང་རྩིས་འགོ། ནང་གསེས་གཉིས་པ། བཀའ་ཤག་གི་བཀའ་འཁྲོལ་དང་འབྲེལ་དཔལ་འབྱོར་བཀའ་བློན་དང་བཀའ་བློན་གཞན་སུ་རུང་གཅིག་བཅས་བཀའ་བློན་གཉིས་ཀྱི་མིང་རྟགས་མ་བཀོད་པར་གོང་གསལ་དངུལ་འབོར་ནས་འདོན་གཏོང་མི་ཆོག། དངུལ་ཁང་རྩིས་འགོ་12པ་རང་འཇགས་འགོ་བརྗོད་དེ། གཉིས་པ། བཀའ་ཤག་གི་བཀའ་འཁྲོལ་དང་འབྲེལ་དཔལ་འབྱོར་བཀའ་བློན་དང་བཀའ་བློན་གཞན་སུ་རུང་གཅིག་བཅས་བཀའ་བློན་གཉིས་ཀྱི་མིང་རྟགས་མ་བཀོད་པར་གོང་གསལ་དངུལ་འབོར་ནས་འདོན་གཏོང་མི་ཆོག། ཨ་ནི་བཀའ་ཤག་མེད་སྐབས་དོན་ཚན་8པའི་གི་ཀ་པ་ང་པའི་ནང་གསལ་ལྟར་སྤྱི་འཐུས་ཚོགས་གཙོ་དང་། བཀའ་སྤྱི་གཉིས་ཀ་མེད་སྐབས་དོན་ཚན་8པའི་ཀ་པ་བཞི་པ་ནང་གསལ་ལྟར་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པར་ཆོག་མཆན་མིང་རྟགས་ཞུས་ཏེ་འདོན་གཏོང་བྱེད་དགོས། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག། བཙན་བྱོལ་བོད་མིའི་གཞུང་དངུལ་དང་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་ཡིག་ཆ་ཨང་22ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན།